ཨ་ནི་དང་པོ་བསྟན་འཛིན་ནོར་བཟང་ཀློག་ཡ་ཡིན་ད། ཡ་བསྟན་འཛིན་ནོར་བཟང་ཀློག་ག་མོག་ཕྱུགས་ལེན་ཐུག་སྐྱིད་པོ་སྡུག་པོ་བཟང་པོ་ངན་པ་ལངས་ཉལ་ལྗིད་པོ་ཡང་པོ་འགྲོ་བ་བསྡད་པ། སྡོད་པ། སྡོད་པ། ཨོ་ཡ། ཨ་ནི་བསྟན་འཛིན་སྒྲོན་གསལ་ཡིན་ད། རྒྱན་ཚིག་མགོ་མཇུག་གཉིད་འདུག་སྐྱིད་པོ་སྡུག་པོ་བཟང་པོ་ངན་པ་ལམ་ཉེ། ལྗིད་པོ་ཡང་པོ་འགྲོ་བ་སྡོད་པ། སྡོད་པ། ཨོ་ཡ། ཨ་ནི་བསྟན་འཛིན་སྟོབས་ལྡན་ཡིན་ད། རྒྱན་ཚིག་མགོ་མཇུག་གཉིད་འདུག་སྐྱིད་པོ་སྡུག་པོ་བཟང་པོ་ངན་པ་ལངས་ཉལ་ལྗིད་པོ་ཡང་པོ། ལྗིད་པོ་ཡང་པོ་འགྲོ་བ་སྡོད་པ། དགོངས་དག་རྒན་ལགས། ཨོ་འགྲིག་སོང་ཡ། འདི་ཚང་མ་ག་རེ་རེད། རྒྱན་ཚིག་ར་ནི། ཁྱོད་ཚོ་ཚང་མ་ཀློག་ཤེས་ས་རེད་བ་འདི། ཨ་ནི་འདི་ལས་སླ་པོ་འདུག་ཨ་ནི་འདིའི་ཆོས་ལ་རྒྱན་ཚིག་དང་དཔེར་བརྗོད་མཉམ་དུ་ཡོད་རྒྱུ་ཡོད་རེད། འདི་ང་ཚོ་ཀློག་ཡ་བྱེད་རེད་བ། ཨ་ནི་མགོ་ལ་ནི་མགོ་ལ་ནི་ཧ་གོ་རེད་བ། ཁྱོད་ཚོ་འགྲེལ་བཤད་རྒྱག་པ་ཡིན་ན་མགོ་ང་ཚོ་འདི་བྱེད། མཇུག་ལ་དུས་སྔ་མ་ལ་རེད། ཡང་མིན་ན་མཐའ་མ་མཐའ་མ་ལ་མཇུག་གོ་རེད་ད། མཐའ་མ་མཐའ་མ་ལ་མཇུག་གོ་རེད་ད། མཇུག་ལ་དུས་སྔ་མ་ལ་མཇུག་མཇུག་མ། ཨ་ནི་སྨན་ལ་ནི་ཧ་གོ་རེད་བ། སྨན། ང་ཚོ་ན་ཡོད་དུས་ཟ་ཡག་གི་སྨན་འདི་རེད་ད། སྨན་བྱེད། ཨ་ནི་དུག་ལ་དུས་ཧ་གོ་རེད་བ། དུག་བྱེད། ཨ་ནི་སྐྱིད་པོ་ལ་དུས་ཨ་ནི་སེམས་པ་སྐྱིད་པོ། ཨ་ནི་སྡུག་པོ་ལ་དུས་ཨ་ནི་སེམས་པ་སྐྱིད་པོ་གི་ལྡོག་ཕྱོགས། ཨ་ནི་སེམས་པ་སྐྱིད་པོ་མེད་པ་ལ་སྡུག་པོ། ཨ་ནི་བཟང་པོ་ལ་དུས་མིའི་སེམས་པ་བཟང་པོ། ཡང་མིན་ན་གཤིས་ཀ་བཟང་པོ། ཨ་ནི་ངན་པ་ལ་དུས་མི་ཨ་ནི་སེམས་པ་སྡུག་ཅག་ཨ་ནི་གཤིས་ཀ་རྩུབ་པོ། ཨ་ནི་ལངས་ལངས་ལ་ནི་ཧ་གོ་རེད་བ། ཡར་ལངས་པ། ལངས་ལ་དུས། ཨ་ནི་ཉལ་ལ་དུས་ང་ཚོ་གཉིད་ཉལ་གཉིད་ཉལ་བ། ཉལ་བ། ཨ་ནི་ལྗིད་པོ་ལ་དུས་ཅ་ལག་ལྗིད་པོ་ཚ་བོ་ལ་ག་ལ་རེད། ལྗིད་པོ། ཅ་ལག་ལྗིད་པོ་ཆེན་པོ་ལ་ལྗིད་པོ། ཨ་ནི་ཡང་པོ་ལ་དུས་ཅ་ལག་ཡང་པོ། ཨ་ནི་འགྲོ་བ་ལ་ནི་ང་ཚོ་ཕར་ཚུར་འགྲོ་བ། ཨ་ནི་གོམ་པ་རྒྱག་ནས་འགྲོ་བ། ཨ་ནི་སྡོད་པ་ལ་དུས་ང་ཚོ་རྐུབ་བཀྱག་སྒང་ལ་སྡོད་ཀྱི་ཡོད་བ། རྐུབ་བཀྱག་སྒང་ལ་སྡོད་པ། ཨ་ནི་ཡང་མོ་ཊ་ནང་ལ་བསྡད་ནས་འགྲོ་གི་རེད་བ། དེ་ལ་སྡོད་པ་ལ་ནི་དེ་བྱེད། ཨ་ནི་འདི་ཚང་མ་ག་རེ་རེད། རྒྱན་ཚིག་རྒྱན་ཚིག་ལ་ནི་དེ་ཚོ་ཚང་མ་ལ་རྒྱན་ཚིག་རེད་ད། དེ་ནས་འདི་རྗེས་ལ་ཨ་ནི་རྒྱན་ཚིག་ཨ་ནི་དཔེ་ལ་དུས་དཔེར་བརྗོད། ཨ་ནི་དཔེ་དང་བཅས་པ་ལ་དུས་ད་གིན་རྒྱན་ཚིག་ངོ་སྤྲོད་བྱས་སོང་ཨ། ད་དེ་ལ་རྒྱན་ཚིག་འདི་ང་ཚོས་བེད་སྤྱོད་བཏང་གི་རེད་བ། འདི་གི་ཚིག་བཟོ་དགོས་རེད་བ། ཚིག་གྲུབ་བཟོ་དུས་ནི་ག་འདྲས་བཟོ་དགོས་ཡོད་མེད། ཨ་ནི་བསྟན་འཛིན་ཟླ་དཀར་ཡིན་ད། བསྟན་འཛིན་ཟླ་དཀར་འདི་ནི་ཀློག་ཡ་ཡིན་ད། ཧོར་ཆེན་པོ། མ་རིང་པོ། སྨན་དཔྱད། སྨན་ཟ། སྨན་ཟ། ཁུག་མ་ཟ། ཉང་ཉང་སྐྱིད། ཉང་སྐྱིད་པོ། སྣང་བ་སྐྱིད་པོ། སྣང་བ་སྐྱིད་པོ། མི་ཕྱུགས། མི་སྡུག་ཅག་མི་སྡུག་ཅག་གསུམ་པ་བཟང་པོ། བཟང་པོ། བཟང་པོ། གསུམ་པ་ངན་པོ། ངན་པ། ངན་པ། ནང་ལང་གཉིས་རྣམས། དེ་ནས། ཞག་ཕྱི་པོ། ཞག་ཕྱི་པོ། སྤེན་པ་ངང་པོ། སློབ་ཐུར། སློབ་ཐུར། སློབ་གྲྭར། སློབ་གྲྭར་འགྲོ། སློབ་གྲྭར་འགྲོ། ནང་ལ། ནང་ལ། ནང་ལ་སྡོད། ནང་ལ་སྡོད། ཨོ་ཡ། དེ་ནས། བསྟན་འཛིན་ལྷ་སྒྲོན་ཡིན་ད། ཡ། བསྟན་འཛིན་ལྷ་སྒྲོན། མགོ་ཆེན་པོ། མཇུག་མ་རིང་པོ། སྨན་ཟ། དུག་མ་ཟ། སྣང་བ་སྐྱིད་པོ། མི་སྡུག་ཅག་སེམས་པ་བཟང་པོ། བསམ་པ་ངན་པ། ནམ་ལངས་ཉི་ཉལ། ལྕགས་སྲིན་པོ། ལྕགས་སྲིན་པོ། སྤྲིན་པ་ཡངས་པོ། སློབ་གྲྭར་འགྲོ། ནང་ལ་འགྲོ། ཨོ། དཔེ་ཡག་པོ་ཀློག་སོང་། བསྟན་འཛིན་ལྷ་སྒྲོན། ཨ་ནི་དེའི་རྗེས་ལ་བསྟན་འཛིན་ཚེ་དཔག་ཡིན་ད། བསྟན་འཛིན་ཚེ་དཔག་མགོ་ཆེན་པོ། མཇུག་མ་རིང་པོ། སྨན་ཟ། དུག་མ་ཟ། སྣང་བ་སྐྱིད་པོ། མི་སྡུག་ཅག་སེམས་པ་བཟང་པོ། བསམ་པ་ངན་པོ། ངན་པ། ནམ་ལངས་ཉི་ཉལ། ལྕགས་ཕྱི་པོ། སྤྲིན་པ་ཡངས་པོ། སློབ་གྲྭར་འགྲོ། ནང་ལ་སྡོད། ཨོ་ཡ། བསྟན་འཛིན་ཚེ་དཔག་དཔེ་ཡག་པོ་ཀློག་སོང་། ཨ་ནི་བསྟན་འཛིན་སྒྲོན་གསལ། བསྟན་འཛིན་སྒྲོན་གསལ་ཡིན་ད། རྒྱན་ཚིག་དཔེ་དང་བཅས་པ། མགོ་ཆེན་པོ། མཇུག་མ་རིང་པོ། སྨན་ཟ། དུག་མ་ཟ། སྣང་བ་སྐྱིད་པོ། མི་སྡུག་ཅག་སེམས་པ་བཟང་པོ། བསམ་པ་ངན་པ། ནམ་ལངས་ཉི་ཉལ། ལྕགས་ཕྱི་པོ། སྤྲིན་པ་ཡངས་པོ། སློབ་གྲྭར་འགྲོ། ནང་ལ་སྡོད། ཨོ། བསྟན་འཛིན་སྒྲོན་གསལ་གྱིས་དཔེ་ཡག་པོ་ཀློག་སོང་། དེ་ནས་སྒྲོལ་མ་སྐྱབས་ཡིན་ད། སྒྲོལ་མ་སྐྱབས། མགོ་ཆེན་པོ། མཇུག་མ་རིང་པོ། སྨན་ཟ། དུག་མ་ཟ། སྣང་བ་སྐྱིད་པོ། མི་སྡུག་ཅག་སེམས་པ་བཟང་པོ། བསམ་པ་ངན་པ། ནམ་ལངས། གཉིད་ཉལ། སྐྲག་ལྗིད་པོ། སྤྲིན་པ་ཡངས་པོ། སློབ་གྲྭར་འགྲོ། ནང་ལ་སྡོད། ཨོ་ཡ། དཔེ་ཡག་པོ་ཀློག་སོང་། ཨ་ནི་བསྟན་འཛིན་ནོར་བཟང་། བསྟན་འཛིན་ནོར་བཟང་འདི་ཀློག་ཨ། བསྟན་འཛིན་ནོར་བཟང་། ཆེན། སྒོ་ཆེན་པོ། ཕུགས་མི་རིང་། མི་རིང་པོ། མ་རིང་ མཇུག་མ། མཇུག་མ་རིང་པོ། བསྟན་འཛིན་ནོར་བཟང་མོ་བལ་ནང་ལ་ལྟ་གི་ཡོད་པས། ལྟ་གི་ཡོད། ཨོ་ད་ཡི་གེ་ཆུང་ཆུང་མ་གཏོགས་མཐོང་མ་རེད། ཁྱོད་རང་ཡང་བསྐྱར་གཅིག་ཀློག་ནི་བཞག་བཞག་དེ་འགྲིག་གི་འདུག་དམན་ས། ཐོག་དམའ་ས། ཨོ་འགྲིག་སོང་། བསྟན་འཛིན་ནོར་བཟང་། ཡ་བསྟན་འཛིན་ནོར་བཟང་ཨམ་ཅོག་ཡག་པོ་ཉན་ཨ། ཕྲུ་གུ་གཞན་པ་ཚོ་ཀློག་རེད་བ་ཁྱོད་རང་། ཨ་ནི་བསྟན་འཛིན་སྟོབས་ལྡན་ཡིན་ད་ཡ། དེ་ལྷག་མ་དེ་བསྟན་འཛིན་སྟོབས་ལྡན་ཀློག་ཨ། ལགས་སོ། སྦྱིན་ཚིག་དཔེ་དང་བཅས་པ། སྒོ་ཆེན་པོ། མཇུག་མ་རིང་པོ། དམན་ས། ཐོག་དམའ་ས། སྣང་བ་སྐྱིད་པོ། མི་སྡུག་ཅག་སེམས་པ་བཟང་པོ། བསམ་པ་ངན་པ། ནམ་ལངས། གཉིད་ཉལ། སྐྲག་ལྗིད་པོ། ལྗིད་པོ། སྤྲིན་པ་ཡངས་པོ། སློབ་གྲྭ་འགྲོ། ནང་ལ་སྡོད། ཨོ་ཡ། དཔེ་ཡག་པོ་ཀློག་སོང་། ཨ་ནི་ཁྱོད་ཚང་མ་ཀློག་ཡིན་པས། ཁྱོད་ཚང་མ། ཀློག་ཡོད། བསྟན་འཛིན་སྐལ་ལྡན། བསྟན་འཛིན་སྐལ་ལྡན་ཀློག་མི་དགོས། དེ་རིང་བསྟན་འཛིན་སྐལ་ལྡན་སང་ཉིན་ཡིན་ད། དེ་རིང་བསྟན་འཛིན་སྐལ་ལྡན་ཀློག་མི་དགོས། ཨ་ནི་ངས་འདི་བྱེད་དགོས་ར། འགྲེལ་བཤད་རྒྱག་ཡིན་ད། སྒོ་ཆེན་པོ་ལབ་ནི་ཁྱོད་ཚོ་ཧ་གོ་རེད་བ། སྒོ་ཆེན་པོ་སེམས་ཅན། སྒོ་ཆེན་པོ་སེམས་ཅན་ག་རེ་ཡོད་རེད། ཁྱོད་ཚོ་སེམས་ཅན་གཅིག་གི་མིང་ལབ་དང་། སྒོ་ཆེན་པོ་ཡོད་མཁན། གླང་ཆེན། ཨོ་གླང་ཆེན། གླང་ཆེན་མགོ་ཆེན་པོ་ཡོད་རེད་བ། ཨ་ནི་མཇུག་མ་ལབ་དུས་འདིར་དང་རྔ་མ། སེམས་ཅན་མཇུག་མ་རིང་པོ་སེམས་ཅན་ག་རེ་ཡོད་རེད། རྒན་ལགས། ཇི་ར་ཕ། སྟག་སྒྲ་སྐེ་རིང་། སྟག་སྒྲ་སྐེ་རིང་རྔ་མ་རིང་པོ་ཡོད་རེད། མཇུག་མ་རིང་པོ་ཡོད་རེད། གཞན་པ་ག་རེ་ཡོད་རེད། བ་ཕྱུགས་རྟ། སྤྲེའུ་ཡོད་མ་རེད། སྤྲེའུ། སྤྲེའུ། མང་ཀི། རྔ་མ་རིང་པོ། ཨ་ནི་དམན་ས་ལབ་ན་ཧ་གོ་རེད་བ། ཁྱོད་ཚོ་ན་གི་རེད་བ། ཨ་ནི་དམན་ས། དམན་ས་ལབ་གི་རེད་བ། ཨ་ནི་དུག་ལབ་ན་ག་རེ། དུག་ལབ་ན་དུག་ཟ་ན་མི་ཤི་གི་རེད་བ། དུག་ཟ་ཡ་ཡོད་མ་རེད་བ། དུག་མ་ཟ་ཟེར། ཚང་ཚང་དུག་དེ་ཚོ་མ་འདྲ་བ་རེད། ག་རེ་བྱས་ཤིང་ཚང་ཚང་དུག་ཟ་ན་ཤི་གི་རེད། ཚང་ཚང་དུག་ཟ་ན་ཡར་ལོང་རེད་མ་གཏོགས་ནི་ས་ཆ་གཞན་པ་ཅིག་ཡོད་རེད། ང་ལས་ཡ་ཡ། ཁ་ཅིག་ནི་མི་གཅིག་ཁྲིད་འགྲོ་རང་དཔེ་མཇལ་འགྲོ་ནི། ཨ་ནི་སྣང་བ་སྐྱིད་པོ་ལབ་དུས་ཨ་ནི་ང་ཚོ་སེམས་པ་སྐྱིད་པོ་བྱེད་པ། ཨ་ནི་སེམས་པ་ལྷོད་ལྷོད་བྱེད་པ་བྱེད་རེད་བ། དེ་ནས་མི་སྡུག་ཅག་ལབ་དུས་མི་གཤིས་ཀ་རྩུབ་པོ། ཡང་མིན་ན་མི་སེམས་པ་ཡག་པོ་མེད་མཁན་ལ་མི་སྡུག་ཅག་ལབ་ཡིན་རེད་བ། དེ་ནས་སེམས་པ་བཟང་པོ་ལབ་དུས། ཨ་ནི་སེམས་པ་ཡག་པོ་ཡོད་མཁན་མི་ལ་སེམས་པ་བཟང་པོ། སྙིང་རྗེ་ཡོད་པ་འདྲ། ཨོ་སྙིང་རྗེ་ཡོད་པ་འདྲ་བོ་དེ་ཚོ་ལ་སེམས་པ་བཟང་པོ་བྱེད། ཨ་ནི་བསམ་པ་ངན་པ་ལབ་དུས་ནི་མི་སེམས་སྡུག་ཅག་ཨ་ནི་སྤྱོད་པ་ཡག་པོ་མེད་མཁན་དེ་ཚོ་ལ་བསམ་པ་ངན་པ། ཨ་ནི་ནམ་ལངས་ལབ་ནི་ག་རེ་རེད། ཁྱོད་ཚོ་ཧ་གོ་ཡོད་དེ། ཞོགས་ཀས་ཡར་ལངས་དགུང་ན་མ་ཉལ། ནམ་ལངས་ལབ་ནི་དུས་ཚོད་ཅིག་གི་མིང་རེད་ད། ཞོགས་ཀས་ ཞོགས་ཀས་ཉི་མ་མ་ཤར་སྔོན་ལ། དུས་ཚོད་འདི་ལ་ག་ལབ་རེད། ནམ་ཡར་ལངས་པ་ལབ་རེད། ནམ་ལངས། ཉི་མ་ཤར་འགྲོ་བྱེད། ཉི་མ་མ་ཤར་ནག་ཁུང་འདི་མེད་པ་ཆགས་ཀྱི་རེད་བ། ཨ་ནི་ཞོགས་ཀས་ལ་ནམ་ལངས་ལབ་རེད། གཉིད་ཉལ་ལབ་ན་ཧ་གོ་རེད་བ། ང་ཚོ་ནི་དགོང་དག་ཉལ། གཉིད་ཉལ་བ། དཀའ་ལས་ཁག་དུས་གཉིད་ཉལ་གྱི་རེད་བ། ཨ་ནི་ལྕགས་ལྗིད་པོ་ལབ་རེད། ལྕགས་ལྗིད་པོ་ལབ་དུས་ལྕགས་ལབ་ན་ཧ་གོ་རེད་བ། ང་ཚོ་ལྕགས་རྡོག་རྡོག་ཆེན་པོ་འདི་ནི་འདུག་བ། ཨ་ནི་ལག་པ་ཡར་བཀྱག་ཡ་ལྕགས་ལྗིད་པོ། ལྕགས་དེ་ཚོ་བཀྱག་འདུག་ཨོ་ཡ། ད་ལྕགས་མིན་པ་ལྗིད་ཁོག་ཆེན་པོ་གཞན་པ་ག་རེ་ཡོད་རེད། ཁྱོད་ཚོ་མིང་ཧ་གོ་རེད། རྡོ། ཨོ་ཡ། རྡོ་ལྗིད་པོ་གཅིག་ལྕགས་ལྗིད་པོ་གཅིག་རྡོ་ལྗིད་པོ། ཨ་ནི་ཡང་པོ་ཡིན་ད་ཡ། སྤྲིན་པ་ཡང་པོ། སྤྲིན་པ་ལབ་ན་ག་རེ་རེད། ཧ་གོ་ར། སྤྲིན་པ། གནམ། སྤྲིན་པ། སྤྲིན་པ་ལབ་ན་གནམ་ལ་བསྡད་ཀྱི་རེད་བ། ཡང་པོ་ཡོད་ར་ཁོ། ཨ་ནི་གཞན་པ་ཡང་པོ་ག་རེ་ཡོད་རེད། ཡང་པོ། ཅ་ལག་ཡང་པོ། ཅ་ལག་ཡང་པོ། ཨ་ནི་རྐང་པ་ཡང་པོ་ལབ་ཡ་དེ་འདྲ་ཡོད་རེད། རྐང་པ་ཡང་པོ། ཡ། རྐང་པ་ཡང་པོ་ལབ་ནི་མི་ལས་ཀ་མང་པོ་བྱས་ནས་མང་པོ་འགྲོ་ཐུབ་མཁན་དེ་ལ་རྐང་པ་ཡང་པོ་དེ་འདྲ་ལབ་ཀྱི་རེད་ད་ཡང་། རྐང་པ་ཡང་པོ། མི་ས་ཆ་མང་པོ་ལ་གོམ་པ་རྒྱག་ནས་གོམ་པ་རྒྱག་ཅིག་ས་ཆ་མང་པོ་ལ་འགྲོ་ཐུབ་མཁན་མི་དེ་ཚོ་ལ་ག་ལ་རྐང་པ་ཡང་པོ། ཁོ་རྐང་པ་ཡང་པོ་ཡོད་རེད་ལབ་དུས་ད་ཁོ་གོམ་པ་རྒྱབ་ཅིག་མང་པོ་འགྲོ་ཐུབ་ཀྱི་རེད། ཡང་མིན་ན་ལས་ཀ་མང་པོ་བྱེད་ཐུབ་ཀྱི་རེད་ལབ་ནས་གོ་གི་ཡོད་རེད། ཁོ་རྐང་པ་ཡང་པོ་ཡོད་རེད། ཡང་ལྗིད་པོ་ལབ་དུས་ཡང་མི་རྐང་པ་ལྗིད་པོ། ཡང་མིན་ན་དེ་རེད། ཨ་ནི་ལྗིད་པོ་ལབ་དུས་ཏོག་ཙམ་ཉོབ་ཏོ་བྱས། ལས་ཀ་མང་པོ་མ་བྱས་བསྡད་ཡ་ན་རྐང་པ་ལྗིད་པོ་ལབ་ཡ་དེ་འདྲ་ཡོད་རེད་ད། ཨ་ནི་སློབ་གྲྭ་ལ་འགྲོ། སློབ་གྲྭར་འགྲོ་ལབ་ན་ཧ་གོ་རེད་བ། ང་ཚོ་སློབ་གྲྭ་ལ་འགྲོ་ཡ་དེ་བྱས། ཨ་ནི་ནང་ལ་སྡོད་ལབ་དུས་ཨ་ནི་ནང་ལ་ལྷོད་ལྷོད་བྱས་ནས་བསྡད་ཡ། ཨ་ནི་གུང་སེང་ལ་ཨ་ནི་ལྷོད་ལྷོད་བྱས་བྱས་ནང་ལ་བསྡད་ཡ་དེ་རེད་ད། ཨ་ནི་འདི་ལ་ཁྱོད་ཚོ་དྲི་བ་ཡོད་པས། མེད། དྲི་བ་མེད། ཨོ་ཡ་ནི། ཨོ་བསྟན་འཛིན་སྟོབས་ལྡན་ག་རེ་འདུག་ཨོ་ཡ་ད་ང་ཁྱོད་པ་རྗེས་སོ། ཁ་སང་ངས་ནང་ལན་བཏང་དུས་ཁྱོད་ཚོ་འདི་བྱས་ཤག་ཡི་གེ་ཡར་བླུག་ཡ་འདི་ནོར་འདུག་ཨ། ངས་ཀྱི་ཁྱོད་ཚོ་ནང་ལན་འདི་མ་བླུག་ཅིག་གཞན་པ་ཅིག་བླུག་བཞག་འདུག་ཨ་ནི་དེ་རིང་ནང་ལན་འདི་ངས་ཁྱོད་ཚོ་ངོ་སྤྲོད་བྱེད་ཀྱི་ཡིན་ད། དེ་རིང་ནང་ལན་འདི། ཁ་སང་སྔོན་མ་ནང་ལན་འདི་ག་རེ་རེད་ལབ་ན། ཁྱོད་ཚོ་ལ་འདི་འདྲའི་གསུམ་བྲིས་ཡ་ཅིག་བསྐུར་ཡིན་པ། ང་ཡིན། ང་སློབ་ཕྲུག་ཡིན། ང་བོད་པ་ཡིན། ཨ་ནི་ང་ཨ་ནི་ལོ་10་ཡིན་ལབ་ནས་འདི་འདྲའི་གསུམ་བཟོས་དང་འགྲིག་གི་རེད། ཁྱོད་ཚོ་ཡིན་ལབ་ཡ་ཅིག་མིན་ལབ་ཡ་ནི་མིན་ལབ་ནི་ང་ནི་ཕྱི་རྒྱལ་བ་མིན། ང་རྒྱ་མིན། ཨོ་ཡ། ཨ་ནི་ང་ག་རེ་མིན་ལབ་པ་རེད་ད་ང་། ཕྱི་རྒྱལ་མིན། ཨོ་ཡ། གཞན་པ། ང་ལོ་5་མིན། ཨོ་ལ་ང་ལོ་5་མིན། ང་ཤ་རྒྱགས་པ་མིན། ཨོ་ནི་ང་དེ་འདི་འདྲ་ལབ་ཡ་དེ་རེད་ད། ཨོ་མིང་ཚིག་ལྡོག་ཕྱོགས་ནང་ནས་བེད་སྤྱོད་བཏང་། ང་ཡིན་དཔེར་ན་ང་བོད་པ་ཡིན། ང་རྒྱ་མི་མིན། ཨོ་དེ་རེད། ཨོ་དེ་མིང་། ང་ལྗིད་པོ་ཡིན། ང་ཡང་པོ་མིན། ཡང་པོ་མིན། ཨོ་ང་ནི་ཡག་པོ་ཡིན། སྡུག་ཅག་མིན། ཏག་ཏག་རེད། མིང་ཚིག་ལྡོག་ཕྱོགས་ནས་ལེན་ན་འགྲིག་གི་རེད་ད་དེ། དེ་བྱས། ཨ་ནི་ནང་ལན་གསར་པ་དེ། ནང་ལན་གསར་པ་དེ་སྙིང་རྗེ་པོ་ཡོད་རེད་ད། ཁྱོད་ཚོ་དེ་ལྟ་ངས་འགྲེལ་བཤད་ཡིན་ད། དང་པོ་དེ་ག་རེ་རེད་ལབ་ན། ནང་ལན་གསར་པ་དེ་མངར་མོ་ལབ་ནི་ཧ་གོ་རེད་བ། མངར་མོ་ལབ་ནི་འདི་རེད་ད། མངར་མོ་དང་ཨ་ནི་འབྲེལ་བ་ཡོད་རྒྱུ་མཐུན་པོ། ཨ་ནི་ཨིན་ཇི་གི་ད་ལྟ་འདི་ལབ་ཡོད་ད། Match the following ལབ་ཡོད་ད། ཨིན་ཇི་ཡི་གེ་དེ་འདྲ་ལ་ཨེག་སར་སའིཛ་ལ། མངར་མོ་ཁོ་རང་དང་མཐུན་པོ་ཡོད་རྒྱུ་གི་ཚིག་གཅིག་དེ་ལ་སྦྱར་ཡ་རེད། དེ་ལ་ཚིག་གསུམ་སྤྲད་འདུག་ཨ། ཨ་ནི་མངར་མོ་དང་མཐུན་པོ་ཡོད་རྒྱུ་ཚིག་ག་རེ་འདུག་ང་ཚོ་ལྟ་གི་ཡིན་ད། ཨ་ནི་བྱེ་མ་ཀ་ར། སི་པན། ཚྭ། མངར་མོ་འདི་ག་རེ་དང་མཐུན་པོ། ཁོ་རང་དང་འབྲེལ་བ་ཡོད་རྒྱུ་ག་རེ་ཆགས་ཀྱི་ཡོད་རེད། བྱེ་མ་ཀ་ར། ཨོ། ཁྱོད་ཚོ་བྱེ་མ་ཀ་ར་ལབ་ན་ཧ་གོ་ཡོད་ཨ། བྱེ་མ་ཀ་ར་ལབ་ན་ཨིན་ཇི་སྐད་ལ་ག་རེ། ཤུ་གར། ཤུ་གར། ཨོ་ཡ། མངར་མོ་ལབ་ན་བྱེ་མ་ཀ་ར་ལབ་ན་དོན་དག་གཅིག་པ་གཅིག་པ་འདྲ་བོ་རེད་འདུག་ཨ། འདི་ལབ་དུས་དེ་ལ་གདམ་ག་གསུམ་ནང་ལོགས་ནས་བྱེ་མ་ཀ་ར་ལ་ག་རེ་བྱེད་ཡ་རེད། འགྲིག་རྟགས་འགྲིག་རྟགས་རྒྱབ་ཡ་རེད། ད་འགྲིག་རྟགས་རྒྱབ། ད་གཉིས་པ་གཉིས་པ། ངའི་ང་ཚོ་འདི་ནོར་ང་རེད། ང་རེད། འདི་ད་ག་ལ་ད། འདི་ང་ཚོ་འདི་ནང་ལ་རེད་མ་རེད། ཨོ་ནང་ལས་འདི་བྲིས་ཡ་རེད་ད། ནང་ལས་བྲིས་ཡ་རེད་ད། ངས་འགྲེལ་བཤད་རྒྱག་པ། ཁ་བ་བབས་ལབ་རེད། ཁ་བ་བབས་ཁོ་རང་དང་མཐུན་པོ་ཁོ་རང་དང་འབྲེལ་བ་ཡོད་རྒྱུ་ག་རེ་འདུག་ལྟ་གི་ཡིན་ད། དབྱར་ཁ། དཔྱིད་ཁ། དགུན་ཁ། འདི་གསུམ་ནང་ལོགས་ནས་ག་རེ་ཡིན་ས་རེད། ཁ། དགུན་ཁ་ར། ཁ་བ་ག་དུས་བབས་ཀྱི་རེད། དགུན་ཁ། ཁྱོད་ཚོ་ལབ་དང་། ཁ་བ་དབྱར་ཁ་ལ་བབས་ཀྱི་རེད། དཔྱིད་ཀ་ལ་བབས་ཀྱི་རེད། དགུན་ཁ་ལ་བབས་ཀྱི་རེད། དགུན་ཁ། དགུན་ཁ་ལ་བབས་ཀྱི་རེད། དགུན་ཁ། དགུན་ཁ་ལབ་དང་ཁྱོད་ཚོ། དགུན་ཁ། དགུན་ཁ། ཁ་བ་ལབ་དུས་འདི་གསུམ་ནང་ནས་འདི་ལ་འགྲིག་རྟགས་རྒྱག་ཡ་བྱེད། ཨ་ནི་འགྱིག་སྣོད་ལབ་ནི་འདི་ལ་གོ་དང་། འགྱིག་སྣོད་ལབ་དུས་ཨ་ནི་གད་སྙིགས་གཡུག་ས། གད་སྙིགས་བླུག་ས། ཡ། ཨིན་ཇི་སྐད་ལ་ག་རེ་ལབ་ན་ཌསི་བིན། འགྱིག་སྣོད། འགྱིག་སྣོད་ནང་བླུགས་ཟེར། འགྱིག་སྣོད་ནང་ལོགས་ལ་ད་ག་རེ་བླུག་གི་འདུག་ལྟ་གི་ཡིན་ད། ཅ་ལག་ག་རེ་བླུག་གི་འདུག་ལྟ་གི་ཡིན་ད། གད་སྙིགས། ཤིང་སྡོང་། འོ་མ། ཡ། འདི་གསུམ་ནང་ལོགས་ནས་འགྱིག་སྣོད་ནང་བླུག་ཡས་ཀྱི་ཅ་ལག་ག་རེ་རེད་ཤག་གད་སྙིགས། གད་སྙིགས། གད་སྙིགས་རེད་ད། བསྟན་འཛིན་ཟླ་དཀར་ཧ་གོ་འདུག་གས། ཧ་གོ། ཨོ་ཡ། གད་སྙིགས། དེ་ནས་ད་བཞི་པ་དེ་རེད་ད། ནི་གྲྭ་པའི་ན་བཟའི་ཁ་དོག་གྲྭ་པ་ལབ་དུས་གྲྭ་པ་ནི་སྐུ་ཞབས་ལགས། ཨ་ནི་ཁོང་ཚོའི་གོན་ཡས་ཀྱི་དུག་ལོག་ན་བཟའ་ལབ་དུས་དུག་ལོག་ལ་རེད། དུག་ལོག་ཨ་ནི་ཁ་དོག་ཚོན་ཁྲ་དེ་ཨ་ནི་ལྗང་དཀར་ལབ་དུས་ལྗང་གུ་དང་དཀར་པོ། སྔོ་ནག་ལབ་དུས་སྔོན་པོ་དང་ནག་པོ། དམར་སེར་ལབ་དུས་དམར་པོ་དང་སེར་པོ། ད་གྲྭ་པ་དང་སྐུ་ཞབས་ལགས་དེ་ཚོ་གོན་ཡས་ཀྱི་ཨ་ནི་དུག་ལོག་གི་ཁ་དོག་ཚོན་ཁྲ་དེ་ག་རེ་རེད་ཤག་དམར་སེར། ཨོ་དམར་སེར། ཨ་ནི་ཁྱོད་ཚོ་དེ་ལ་འགྲིག་རྟགས་རྒྱག་ཡ་རེད་ད། ཨ་ནི་འདི་བྲིས་སྟངས་ཨ་ནི་ད་འདི་དང་གཅིག་པ་བྲིས་ན་འགྲིག་གི་ཡོད་རེད། ཡང་ཁྱོད་ཚོ་ཏོག་ཙམ་ཅིག་ཡང་ཨ་ནི་ལས་སླ་བོ་ཨ་ནི་འདུམ་བདེ་བོ་ཨ་ནི་ཤོཊ་ཀཊ་བྲིས་པ་ཡིན་ན། ཨ་ནི་མངར་མོ་བྲིས་རེད་བ། ཁོ་རང་དང་འབྲེལ་བ་ཡོད་རྒྱུ་འདི་བྱེ་མ་ཀ་ར་བྲིས། གཞན་པ་གཉིས་འདི་མ་བྲིས་ན་འགྲིག་གི་རེད། ཨ་ནི་གཉིས་པ་དེ་ཡོང་གི་རེད་བ། ཁ་བ་བབས་ལབ་ཨ་ནི་རྟགས་འདི་བྲིས་རེད་བ། ཨ་ནི་ཁོ་གཉིས་ཡོད་མ་རེད། དགུན་ཁ། དགུན་ཁ་འདི་ཁ་བ་བབས་དང་མཉམ་དུ་བྲིས། ཨ་ནི་གཞན་པ་གཉིས་འདི་མ་བྲིས་ན་འགྲིག་གི་ཡོད་རེད། ཨ་ནི་འགྱིག་སྣོད་ནང་བླུགས། ཨ་ནི་གད་སྙིགས་རེད་དོ། ཨ་ནི་གཞན་པ་གཉིས་འདི་མ་བྲིས་ན་འགྲིག་གི་ཡོད་རེད། ཨ་ནི་གྲྭ་པའི་ན་བཟའི་ཁ་དོག་ཨ་ནི་ཁོ་གཉིས་ཆགས་ཀྱི་ཡོད་མ་རེད་བ། ཨ་ནི་དམར་སེར་འདི་དེ་ལ་བྲིས། ཨ་ནི་གཞན་པ་འདི་མ་བྲིས་ན་འགྲིག་གི་ཡོད་རེད། ཁྱོད་ཚོ་ནང་ལས་བྲིས་སྟངས་ཧ་གོ་སོང་ངས། ཧ་གོ་སོང་། ཨོ་ཡ།